བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་སྐལ་བཟང་ཡིན། ཨ་ནི་ང་འཛིན་གྲྭ་12སློབ་ཕྲུག་རེད། ད་ད་རིང་ང་བརྙན་ཐུང་འདི་བཟོ་ནི་ད་ཚོར་མ་སོང་། གང་ཡིན་ལབ་ན་གོང་ས་མཆོག་གིས་གསུངས་རྒྱུ་ནང་བཞིན་མི་ལ་ཕན་ཐོགས་ན་ཕན་ཐོགས། ཕན་མ་ཐོགས་ན་གནོད་མ་སྐྱེལ། ད་འོ་དེ་བྱས་ནས་ང་བཟོད་པ་སྒོམ་ཡིན། ད་བཟོད་པ་སྒོམ་ནས་བྱས་ནས་ཨ་ཅེ་ཅིག་ད་ནས་ཡུ་ཊུབ་ལ་ངའི་ག་ཅིག་ཕ་མ་སྐོར་ལ་དཔེ་ཞེ་ན་ཚ་བོ་ལས་འདུག་ཡུ་ཊུབ་བི་ཌི་ཡོ་གཉིས་བཟོ་ཤག་དང་པོ་དེ་ངས་མཐོང་ནས་ད་ཡ་མེད་ལྟ་ཡིན་ར། ད་གཉིས་པ་དེ་མཐོང་ནས་ཨ་ནི་ངས་མུ་གི་ངའི་ག་ཅིག་ཕ་མ་གདོང་དང་པར་དང་མིང་ཚང་མ་ལ་ནས་ཨ་ནི་དཔེ་ཞེ་ན་ཚ་བོ་ནས་སྐད་ཆ་བཤད་འདུག་ད་སྐད་ཆ་བཤད་ནས་ད་ང་ཧ་གོ་གི་ཡོད་ར། འདི་ད་ལྟ་ང་ལོ་6ནས་བྱས་ནས་ད་ལྟ་བར་དུ་འདི་དཀའ་ངལ་དེ་ངའི་ཕ་མ་ལ་ག་འདྲས་མང་པོ་ཨ་ཕེག་བྱས་ཡོད་རེད། ག་འདྲས་མང་པོ་སེམས་པ་དེ་འདྲས་མང་པོ་སྡུག་པོ་མྱངས་ཡོད་ར། ང་ཧ་གོ་གི་ཡོད་ར། ཨ་ནི་མི་ཁ་ཤས་ཀྱིས་བསམ་བློ་བཏང་གི་ཡོད་ས་རེད། ངའི་ཅིག་ཕ་མ་གིས་ང་ལ་ག་རེ་ཕོར་སི་བྱས་ནས་ང་ལ་བི་ཌི་ཡོ་བཟོ་གི་ཡོད་རེད་བསམ་གྱི་ཡོད་ས་རེད་པ། མ་རེད། འདི་ངའི་ག་ཅིག་ཅོའི་སི་རེད། ང་ཧ་གོ་གི་ཡོད་ར། ང་ག་རེ་བྱས་སོང་། ང་ཊུ་ཐི་དེ་ཚང་མ་ངའི་ཅིག་སི་ཊོ་རི་དེ་ང་ཧ་གོ་གི་ཡོད། འོ་དེ་བྱས་ནས་ང་ཡིན་གཅིག་མིན་གཅིག་དེ་བི་ཌི་ཡོ་བཟོ་བ་དེ་ལ་ང་གལ་ཆེན་པོ་རེད་དཔེ་རེད་བསམ་གྱི་འདུག་ཨ་ནི་ཡག་པོ་བྱས་ནས་གཟིགས་རོགས་གནང་མི་མང་ཚོ། ད་གཞན་པ་སྐད་ཆ་དེ་ག་རེ་ལབ་ན་ང་བོད་སྐད་ཞེ་དྲག་ཡག་པོ་མེད། གང་ཡིན་ལབ་ན་ང་དེ་ཊོ་རོན་ཊོ་ཁེ་ན་ཌ་ལ་སྐྱེས་ནས་འཚར་རྒྱུ་རེད། ཨ་ནི་ང་བོད་སྐད་སྐད་ཆ་བཤད་ན་ཨིན་ཇི་སྐད་ཆ་བཤད་ན་གཉིས་ཆ་གི་འདྲེ་སྐྱོ་སྐད་ཆ་བཤད་ན་ང་ཡིན་གཅིག་མིན་གཅིག་ངའི་ག་ཅིག་ཕེ་མི་ལི་ག་ཅིག་སི་ཊོ་རི་དེ་ག་རེ་ལབ་ན་ང་ཡིན་གཅིག་མིན་གཅིག་བཤད་དགོས་འདུག་ཨ་ནི་འོ་དེ་བྱས་ནས་ཡག་པོ་བྱས་ནས་གཟིགས་རོགས་གནང་། ད་དེ་སྒྲུང་འདི་ང་ཚོ་གང་ནས་སི་ཊར་ཊི་བྱེད་དགོས་ལབ་ན་ངའི་ག་ཅིག་པཱ་ལགས་ཀྱི་པཱ་ལགས་ངའི་གི་སྤོ་སྤོ་ལ་སྐྱེ་དམན་གཉིས་པ་ག་ཅིག་བུ་མོ་གཉིས་ཡོད་རེད། ད་ད་ལྟ་བུ་མོ་གཉིས་ཡོད་ནས་ད་ལྟ་དེ་ཡུ་ཊུབ་ལ་ཅིག་སྐད་ཆ་བཤད་ད་འོ་དེ་བུ་མོ་ཆུང་བ་དེ་རེད། ད་ངའི་གི་ཅིག་སྤོ་སྤོ་ལ་ཀེན་སར་ན་ཚ་སླེབས་ནས་བྱས་ནས་ཨ་ནི་ད་སྨན་བཅོས་བྱས་སྨན་ཟས་དེ་ཚོ་དཔེ་པེ་ཤ་དཔེ་མང་པོ་འགྲོ་གི་རེད། ཨ་ནི་འོ་དེ་བྱས་ནས་ཨ་ནི་ཡང་འོ་དེ་ནང་དུ་གནས་པའི་ག་ཡོད་ལབ་ན་ངའི་ག་ཅིག་སྤོ་སྤོ་ག་ཅིག་སྐྱེ་དམན་གཉིས་པ་དེ་ལ་པུས་མོ་ནད་པ་ཡོད་རེད། ནད་པ་ཡོད་ནས་བྱས་ནས་ཨ་ནི་ལས་ཀ་བྱེད་ཐུབ་ཡོད་མ་རེད། ཨ་ནི་འོ་དེ་བྱས་ནས་པེ་ཤ་མེད་ནས་ཨ་ནི་བུ་མོ་གཉིས་དེ་ལ་འོ་དེ་སྐབས་སུ་སྤུ་གུ་ཆུང་ཆུང་རེད། ཨ་ནི་ཁོང་ཚོ་ལ་གནས་སྟངས་ཞེ་དྲག་ཡག་པོ་མི་འདུག་ཨ་ནི་འོ་དེ་བྱས་ནས་ཨ་ནི་ད་ངའི་ག་ཅིག་སྤོ་སྤོ་ན་ཚ་ཡོད་པ་དེ་ལ་ཨ་ནི་སྡུག་པ་སྡུག་པ་སྡུག་པ་ཆགས་ནས་ཨ་ནི་ངའི་ག་ཅིག་སྤོ་སྤོ་གྲོངས་འདུག་འོ་དེ་བྱས་ནས་ཨ་ནི་ངའི་པཱ་ལགས་ཀྱི་རོགས་པ་དེ་ཚོ་མཉམ་དུ་སྐད་ཆ་བཤད་ནས་ཚང་མ་རུག་རུག་ད་ཨ་ནི་བུ་མོ་དེ་ཚོ་ད་གནས་སྟངས་ག་རེ་བྱེད་ག་ག་འདྲས་བཞག་ག་ཁོང་ཚོ་མ་འོངས་པ་ལ་ཡག་པོ་ཆགས་པ་དེ་ལ་ཨ་ནི་ཁོང་ཚོ་སྐད་ཆ་གཅིག་ཐག་བཅད་བཞག་ག་རེ་ལབ་ན་བུ་མོ་གཅིག་དེ་ལ་TCV ལ་བཞག་བཞག་བུ་མོ་གཞན་མ་དེ་ལ་སྤོག་ར་SOS ལ་བཞག་འདུག་ད་བཞག་ནས་བྱས་ནས་ད་ལོ་ཁ་ཤས་ཤིག་འགྲོ་ནས་ཨ་ནི་ཁོ་ཚོ་འགྲོ་དུས་ག་ལ་ཨ་ནི་གཞི་ནས་ངའི་ཅིག་ཕ་མ་2005 2005ལ་ཨ་ནི་དེ་ཆུ་ཕྱི་རྒྱལ་ཁྲིད་ལས་ལ་ཨ་ནི་ཤོག་གུ་ཐར་ཤག་ད་2005ནས་ཨ་ནི་2009ནས་ང་ཚོ་མཉམ་དུ་བསྡད་ཡོད་རེད་བུ་མོ་གཉིས་དེ། 2005ནས་2009བར་དུ་ག་ཅིག་དཀྱིལ་མ་ནང་ལོགས་ལ་ངའི་ཕ་མ་ང་ངའི་སྤུན་ཀྱག་ཆེ་ཨ་ནི་ད་ལྟ་ཡུ་ཊུབ་ཨ་ཅག་དེ་ཁོང་ཚོ་རྒྱ་གར་ད་ལྟ་ནེ་པཱལ་ལ་ཆུ་ཊི་འགྲོ་ཤག་ནེ་པཱལ་ལ་ཨ་ནི་ཆུ་ཊི་འགྲོ་དུས་ག་ལ་ཨ་ཅག་རྒན་པ་དེ་དེ་ཊོ་རོན་ཊོ་ཁེ་ན་ཌ་ལ་བཞག་འདུག་གང་ཡིན་ལབ་ན་མོ་ལ་ཡིག་ཚད་བོར་ཌི་ཨེག་ཛམ་འདྲ་ཞིག་ཡོད་ས་རེད། ཨ་ནི་འོ་དེ་བྱས་ནས་གལ་ཆེན་པོ་ཡོད་པ་བསམ་ནས་ཨ་ནི་དེ་ལ་ཊོ་རོན་ཊོ་ཁེ་ན་ཌ་ལ་བཞག་འདུག་ད་མོ་བཞག་དུས་ག་ལ་ངའི་ག་ཅིག་ཨ་མ་ལགས་ཀྱི་ཕྱི་རྒྱལ་སྐྱེ་དམན་གྲོགས་མོ་ཅིག་ཡོད་རེད། ཨ་ནི་འོ་དེ་མོ་ལ་བཅོལ་ནས་བཞག་ནས་ད་མཚམས་མཚམས་ད་མོ་ལ་ལྟ་རོགས་བྱ་ཨ་ནི་མོ་ག་འདྲ་བྱེད་འདུག་ལབ་ནས་ཨ་ནི་བྱས་ནས་ཨ་ནི་བཅོལ་ནས་བཞག་ཤག་ད་བཅོལ་ནས་བཞག་ནས་བྱས་ནས་ད་ངའི་ག་ཅིག་ཕ་མ་དེ་I think ཟླ་བ་གཉིས་གསུམ་ཙམ་དེ་རྗེས་ལ་ཚུར་སླེབས་དུས་ག་ལ་ཨ་ཅག་རྒན་པ་དེ་དཔེ་འགྱུར་བ་ཐེབས་ཤག་འགྱུར་བ་ཐེབས་ནས་བྱས་ནས་ཨ་ནི་ཟླ་བ་གཉིས་གསུམ་རྗེས་ལ་འགྲོ་ནས་ཨ་ནི་ཨ་ཅག་དེ་ཕེབ་རུ་ཝ་རི་ལ་བུད་འགྲོ་ཤག་ཨ་ཅག་རྒན་པ་དེ་བུད་འགྲོ་ནས་ག་པར་འགྲོ་འདུག་ལབ་ན་ངའི་ག་ཅིག་ཨ་མ་ལགས་ག་ཅིག་ཕྱི་རྒྱལ་ག་ཅིག་རོགས་པ་ག་ཅིག་ནང་དེ་ལ་འགྲོ་ནས་ཨ་ནི་འོ་དེ་ལ་ཁོང་ཚོ་སྐད་ཆ་བཤད་ནས་ཨ་ནི་གཞི་ནས་ཨ་ནི་པུ་ལིས་སི་ཊེ་ཤན་ལ་འགྲོ་ནས་ཨ་ནི་ངའི་ཅིག་ཨ་མ་ལགས་ལ་རི་པོར་ཊི་རྒྱག་འདུག་རི་པོར་ཊི་གཉིས་དེ་ག་རེ་རྒྱག་འདུག་ལབ་ན་གཅིག་དེ་མཐའ་མ་དང་པོ་དེ་ག་རེ་ལབ་ན་ད་ངའི་དེ་ད་ལྟ་མི་ད་སྐྱེ་དམན་དེ་ང་ད་ལྟ་ནང་ལ་ཡོད་མཁན་དེ་ངའི་ཅིག་དངོས་གནས་ཕ་མ་མ་རེད། ཨ་ནི་ཁོང་ཚོ་ངའི་ད་རྫུན་མ་སྤུ་གུ་རེད་ལབ་ནས་ཁྲིད་སླེབས་ཀྱི་རེད་ལབ་ནས་གཅིག་རི་པོར་ཊི་རྒྱག་ཤག་རི་པོར་ཊི་གཉིས་པ་དེ་ག་རེ་རྒྱག་འདུག་ལབ་ན་ཨ་མ་ལགས་སྐྱེ་དམན་དེ་ངའི་ཅིག་ཨ་མ་ལགས་ལ་མོ་ལ་རྡུང་གི་འདུག་ལབ་ནས་ཨ་ནི་སྐྲ་འཐེན་གྱི་འདུག་ལབ་ནས་ཨ་ནི་འོ་དེ་རི་པོར་ཊི་རྒྱག་འདུག་དམག་མི་ལ། ད་རྒྱག་ནས་བྱས་ནས་ཨ་ནི་འོ་དེ་ག་ཅིག་དགོང་དག་དེ་དམག་མི་དང་Children Aid Worker དེ་ང་ཚོ་ག་ཅིག་ཝེསི་ཊི་ཝི་ལེཇ་ག་ཅིག་ཨ་པར་ཊི་མེན་ཊི་ལ་སླེབས་ནས་ཨ་ནི་ངའི་ཅིག་ཨ་མ་ལགས་ལ་ད་དེ་ཚོ་བུ་མོ་གཉིས་དེ་སུ་རེད་ལབ་ནས་སྐད་ཆ་དྲིས་ནས་ད་ཨ་མ་ལགས་ཀྱིས་ལན་ག་རེ་རྒྱག་འདུག་ལབ་ན། ད་ངའི་དེ་བུ་མོ་གི་དེ་ངའི་ཅིག་དངོས་གནས་བུ་མོ་མ་རེད། ང་ཁོང་ཚོ་དེ་ལ་ག་ནས་རྒྱུ་མཚན་ག་ནས་ཁྲིད་སླེབས་ཡོད་རེད་ལབ་ན། ཁོང་ཚོ་ལ་མ་འོངས་པ་ལ་ཡག་པོ་ཆགས་པ་དེ་ལ་ཨ་ནི་འོ་དེ་བྱས་ནས་རྒྱུ་མཚན་འོ་དེ་རེད་ཟེར་ནས་བཤད་འདུག་ཨ་ནི་བཤད་དུས་ག་ལ་པུ་ལིས་ཨོ་ཕི་སར་ད་ཡག་པོ་རེད་རང་ཡག་པོ་རེད་དཔེ་མང་པོ་ཀོམ་པི་ལི་མེན་ཊི་སྤྲད་འདུག་ངའི་ཅིག་ཨ་མ་ལགས་དེ་རྫུན་མ་བཤད་མི་འདུག་ལབ་ནས་ཨ་ནི་འོ་དེ་བྱས་ནས་དཔེ་ཡག་པོ་བསམ་བློ་བཏང་འདུག་ངའི་ཅིག་ཨ་མ་ལགས་ལ། ད་བཏང་ནས་བྱས་ནས་ད་པུ་ལིས་ཨོ་ཕི་སར་དེ་ད་ལྟ་ཡུ་ཊུབ་ཨ་ཅག་དེ་ལ་སྐད་ཆ་བཤད་ནས་ད་རང་ད་ལྟ་ལོ་15གཅིག་པུ་རེད། རང་ལོ་by law རང་ལོ་16ང་ཚོ་ག་ཅིག་དེ་ནང་དེ་ལ་བསྡད་དགོས་རེད། ཨ་ནི་དེ་ནས་བྱས་ནས་ཨ་ནི་སྐད་ཆ་གཞན་པ་དེ་ག་ལབ་ན་ད་ད་རེས་ནས་ཨ་ནི་ད་རེས་ནས་ང་ཚོ་Children Aid Worker རྟག་པ་ཞིག་རང་ཚོ་ལ་ལྟ་ག་སླེབས་ནས་ང་ཚོ་ཐུག་པ་ལ་སླེབས་ནས་ཨ་ནི་བཏང་གི་ཡིན་ལབ་ཟེར་ར། ད་དེ་ནས་ལས་ནས་ད་ཟླ་བ་གཉིས་གསུམ། ད་འོ་དེ་རྗེས་ལ་ཨ་ནི་རྟག་པར་ཞིག་ང་ཚོའི་ནང་ལ་སླེབས་ཀྱི་རེད། སླེབས་ནས་ཨ་ནི་Children Aid Worker དེ་ཚོ་ངེད་ཀྱི་ང་ཚོ་བུ་མོ་གསུམ་དེ་ལ་ད་How is everything going at home? Is there any problems? Are you okay? ལབ་ནས་སྐད་ཆ་དྲི་བ་སླེབས་ཀྱི་རེད། ད་སླེབས་ནས་བྱས་ནས་ཟླ་བ་གཉིས་གསུམ་རྗེས་ལ་ཨ་ཅག་ཆེ་དེ་ང་ད་དུང་དྲན་པ་གསོས་འདུག་འོ་དེ་མི་འོ་དེ་ག་ཅི་ཉི་མ་དེ་ར། མོ་ལ་ཕོན་ཅིག་སླེབས་ནས་ཨ་ནི་ག་རེ་སྐད་ཆ་བཤད་ནས་ཨ་ནི་མོ་ཧབ་ཏུ་ག་ལ་བུད་ཕྱིན་གོ་དུས་ན་ཧ་གོ་མ་སོང་ར། ཨ་ནི་རྗེས་ལ་ང་སྐད་ཆ་ཧ་གོ་དུས་ག་ལ་མོ་ག་ཅི་སྤུན་ཀྱག་ཆེ་དེ་ལེན་ག་སླེབས་ནས་ཨ་ནི་ཁོང་ཚོ་གཉིས་ཆ་Convent House ལ་འགྲོ་ཤག Convent House ལ་འགྲོ་ནས་ཨ་ནི་བྱས་ནས་ཁོང་ཚོ་གིས་མོ་ལ་accept བྱེད་མི་འདུག་ག་ཡིན་ལབ་ན་མོ་ལོ་15གཅིག་པུ་རེད་ལབ་ནས། ཨ་ནི་འོ་དེ་བྱས་ནས་ཨ་ནི་ཁོང་ཚོ་གཉིས་ག་ཅི་ཨ་མ་ལགས་ག་ཅི་ཕྱི་རྒྱལ་གྲོགས་མོ་ག་ཅི་ནང་དེ་ལ་འགྲོ་ནས་ཨ་ནི་ཁོང་ཚོ་འོ་དེ་ལ་ཧབ་ཏ་གཅིག་བསྡད་འདུག་ད་ཧབ་ཏ་གཅིག་བསྡད་ནས་བྱས་ནས་ཨ་ནི་འོ་དེ་རྗེས་ལ་ཁོང་ཚོ་གི་police station ལ་འགྲོ་ནས་ངེད་ཀྱི་ཕ་མ་གཉིས་ཆ་ལ་sexual allegations བཙུགས་འདུག་དེ་སྔོན་ལ་ཨ་ཅག་ཆེ་དེ་བོད་འགྲོ་དུས་ག་sexual allegations སྐོར་ར་ཡོད་མ་རེད། ངའི་ཨ་མ་ལ་report དེ་ཚོ་གཅིག་དེ་ག་རེ་ལབ་ན་བུ་དངོས་གནས་མ་རེད་ཟེར་ནས་གཅིག་པུ་རྒྱག་ཤག་ཨ་ནི་གཉིས་པ་དེ་ག་རེ་ལབ་ན་སྐྲ་གཅིག་པུ་འཐེན་ནས་ཨ་ནི་བརྡུངས་ནས་ཨ་ནི་འོ་དེ་report རྒྱག་འདུག་གཞན་པ་sexual allegations སྐོར་ར་ཡོད་མ་རེད། ཨ་ཅག་ཆུང་བ་དེ་བོད་འགྲོ་ནས་བྱས་ནས་ཨ་ནི་sexual allegations བཙུགས་ཀྱི་རེད། ང་དང་པོ་ངེད་ཀྱི་པཱ་ལགས་ག་ཅི་case སྐོར་ལ་སྐད་ཆ་བཤད་ཀྱི། ངེད་ག་ཅི་པཱ་ལགས་ག་ཅི་allegations ཚང་མ་drop བྱས་ནས་གཅིག་རང་གཅིག་drop བྱས་ཡོད་མ་རེད། འོ་དེ་ག་རེ་ལབ་ན་ངེད་ཀྱི་པཱ་ལགས་སྐྲ་གཏུབ་དེ་ག་ལ་ཨ་ནི་མོ་ག་ཅི་on top of the clothes chest ལ་ཨ་ནི་བྱས་ནས་འཆམ་སོང་ལབ་འདུག་འོ་དེ་གཅིག་དེ་རེད། ད་འོ་དེ་གཅིག་དེ་ངའི་པཱ་ལགས་ཀྱིས་ག་ནས་guilty བྱས་རེད་ལབ་ན། ད་ངེད་ཀྱི་པཱ་ལགས་ཀྱིས་སྐྲ་གཏུབ་ཀྱི་རེད། ངེད་ཀྱི་སྐྲ་གཏུབ་ཀྱི་རེད། ངའི་ནང་མིའི་སྐྲ་གཏུབ་ཀྱི་རེད། ངེད་ཀྱི་ཨ་མ་ལགས་ག་ཅི་རོགས་པ་སྐྲ་གཏུབ་ཀྱི་རེད། ཨ་ནི་ད་བསམ་བློ་བཏང་ད་མཚམས་མཚམས་དེ་ལ་ཕར་བྱས་ད་ང་དེ་སྐྲ་གཏུབ་ཀྱི་དེ་ཚུར་བྱས་ད་ང་སྐྲ་གཏུབ་ཀྱི། འོ་དེ་ཆགས་ར། ཨ་ནི་གཞན་པ་སྐད་ཆ་དེ་ག་རེ་ལབ་ན་ང་ཚོ་West Lodge དེ་དེ་ག་ལ་one bedroom apartment རེད། ཨ་ནི་ནང་ལ་མི་ལྔ་ཡོད་རེད། ཨ་ནི་ག་ནས་མཐོང་གི་མ་རེད། ཨ་ནི་ཆ་ཁྱོ། ཨ་ནི་གསང་སྤྱོད་ག་ཅི་door དེ་རྟག་པར་ཞིག་སྒོ་ཕྱེ་ཕྱེ་བ་རེད། སྒོ་ཕྱེ་ནས་ཨ་ནི་ངེད་ཀྱི་ཨ་ཅག་ཡི་དཔེ་དབྱིངས་ཡོད་རེད་ར། སྐྲ་གཏུབ་པ་ལ་རྟག་པར་ཞིག་ངའི་པཱ་ལགས་མཉམ་དུ་བསྡད་དེ་རེད། ཨ་ནི་ག་ནས་གཏུབ་ཀྱི་འདུག་ཨ་ནི་ག་ནས་བྱེད་ཀྱི་འདུག་ཨ་ནི་བྱམས་བརྩེ་ག་ནས་ལག་པ་འཆང་གི་འདུག་ངའི་ཨ་ཅག་ལྟ་དེ་རེད། རྟག་པར་ཞིག་ཡོད་རེད། ཨ་ནི་ག་ནས་མཐོང་གི་མ་རེད་ཨ་ནི་བྱས་ནས། ད་ང་ཨ་མ་ལགས་ག་ཅི་case སྐོར་ལ་སྐད་ཆ་བཤད་ཡིན། ངེད་ཀྱི་ཨ་མ་ལགས་ག་ཅི་sexual allegations ཚང་མ་drop བྱས་རེད། except for the གཅིག་དེ་ག་རེ་ལབ་ན་སྐྲ་འཐེན་དེ་རེད། ད་obviously ངའི་ཨ་མ་ལགས་རྒྱ་གར་ལ་འཚར་ལོངས་བྱས་ནས་ཨ་ནི་ང་ཚོ་discipline བྱས་ནས་Asian culture ཁོ་ར་ཨ་ནི་ཡོད་རེད། They just want the best for their child ར། ཨ་ནི་གཞན་པ་སྐད་ཆ་དེ་ག་རེ་ལབ་ན། ད་ཨ་ཅག་ཆེ་དེ་དམག་མི་ལ་འགྲོ་ནས་ངའི་ཨ་མ་ལགས་ལ་accusation གཅིག་དེ་ག་རེ་བཟོ་རེད་ལབ་ན། མོ་ལ་མར་བསྙལ་ནས་ཨ་ནི་རྒྱུག་རི་བག་ལེབ་བཟོ་ཡ་རྒྱུག་རི་དང་ཨོང་སུ་མོ་ག་ཅི་གཅིན་པ་བཏང་ས་ནང་ལོགས་ལ་བླུགས་འདུག་ས། འོ་དེ་virginity ཡོད་ར། འོ་དེ་མར་མེད་པ་བཟོ་ཡ་ཆེད་དུ་ཨ་ནི་འོ་དེ་གཉིས་དེ་བླུགས་དགོས་རེད་ས། ད་མོ་དམག་མི་ལ་ལབ་དུས་ག་ལ་དམག་མི་གིས་མོ་ལ་སྐད་ཆ་དྲིས་རེད། རང་སྨན་ཁང་ལ་འགྲོ་ཡིན་པས། རང་ལ་bruises རྨ་དེ་ཚོ་ལྟ་ག་ར་སྨན་ཁང་ལ་འགྲོ་ནས་ཨ་ནི་check up བྱས་ལབ་རེད། ཨ་ནི་མོ་གིས་ག་རེ་ལབ་རེད་ལབ་ན། deny བྱས་རེད་མོ་གིས། ག་ནི་ཨ་ནི་འོ་དེ་བྱས་དང་ཨ་ནི་ངའི་ཨ་མ་ལགས་ལ་punishment བཟོ་ཡོད་མ་རེད། འདི་punishment འདི་དངོས་གནས་ངེད་ཀྱི་ཨ་མ་གིས་guilty བྱེད་དགོས་ན་ལོ་10བཙོན་ཁང་ནང་ལ་བསྡད་དགོས་རེད། ཨ་ནི་འོ་དེ་བྱས་ནས་evidence མེད་ནས་ཨ་ནི་ངེད་ཀྱི་ཨ་མ་ལགས་ལ་ཨ་ནི་drop བྱས་ཡོད་རེད། ངེད་ཀྱི་ཕ་མ་གཉིས་ཆ་plea deal ག་ནས་settle བྱས་རེད་ལབ་ན། ད་ངེད་ཀྱི་ཕ་མ་ལ་ཡོང་སྒོ་ཞེ་དྲག་ཡག་པོ་ཡོད་མ་རེད། 9 to 5 job, minimum wage. སྤུ་གུ་གཉིས་ཚར་དགོས་རེད། དུག་ལོག་ཡོད་རེད། ཁང་གླ་སྤྲད་དགོས་རེད། ད་འདིའི་ལུང་པ་འདི་ལ་ཡང་lawyer གཅིག་ན་གཅིག་མ་རེད་ད། ང་ཚོ་ངེད་ཀྱི་ཕ་མ་གཉིས་ཆ་represent བྱ་ལ། ངེད་ཀྱི་ཨ་མ་ལགས་ལ་lawyer གཉིས། ངེད་ཀྱི་པཱ་ལགས་ལ་lawyer གཉིས། ཁྱོན་བསྡོམས་ནས་བཞི། ད་འདི་ནས་པེ་ཤ་ག་ནས་འཁྱེར་ལེ་འོ་རང་ཚོ། ཨ་ནི་ངེད་ཀྱི་ཕ་མ་ལ་financial པེ་ཤ་ག་ཅི་ཁག་པོ་ཡོང་ནས་བྱས་ནས་ད། ང་ཚོ་plea deal འདི་settle བྱེད་འོ་རེད། settle མ་བྱས་ཡོད་མེད་ན། ཨ་ནི་ཡང་འདི་court trial འདི་ཡིན་ངེས་འགྲོ་ནས་lawyer ལ་པེ་ཤ་ཡིན་ངེས་སྤྲད་ནས། ཨ་ནི་འཛིང་ནས་ཡིན་ངེས་འགྲོ་འོ་རེད། ངེད་ཀྱི་ཕ་མ་གིས་ད་བསམ་བློ་བཏང་རེད། ད་མ་འོངས་པ་ལ་ངེད་ཀྱི་བུ་མོ་གཉིས་ལ་ད་ང་ཚོའི་པེ་ཤ་ཏིས་དགོས་རེད། ངེད་ཀྱི་བུ་མོ་གཉིས་ལ་college འགྲོ་འོ་རེད། University འགྲོ་དགོས་རེད། ད་ང་ཚོ་པེ་ཤ་དེ་ག་ནས་འཁྱེར་ལེ་ཡིན། ད་ག་ཚོད་བར་དུ་ལས་ཀ་བྱས་ནས་བསྡད་འདུག་རེད། ཨ་ནི་lawyer སྤྲད་ལ། ཨ་ནི་འོ་དེ་བྱས་ནས་ངེད་ཀྱི་ཕ་མ་གིས་plea deal བྱས་རེད། plea deal settle བྱས་རེད། ངེད་ཀྱི་ཕ་མ་hard working རེད། ང་ཚོ་གཞུང་ག་ཅི་support བྱས་ཡོད་མ་རེད། སོ་སོ་སྤོ་སྒོ་ནས་པེ་ཤ་བཏོན་ནས་ཨ་ནི་lawyer ལ་སྤྲད་དགོས་རེད། ད་དེ་video དེ་ངེད་ཀྱི་ཕ་མ་གིས་ང་ལ་ཐ་མག་རྒྱག་ས་ལ་མ་སོ། ཡ་མེད་བཏང་། དེ་སྐད་ཆ་ཆོད་ཡོད་མ་རེད། དེ་ད་ལྟ་court case ག་ཅི་ལོ་10འགྲོ་ས་རེད། དེ་སྐད་ཆ་དེ་མོ་ཡང་ནས་ཡང་ཨེ་ནས་བྱས་ནས་ལབ་ནས་བྱས་ནས་ཨ་ནི་ཆོས་ག་རེ་ཡོད་མ་རེད། ང་ཚོ་ངེད་ཀྱི་བུ་ཚོ་ཚང་མ་འགྲོ་ས་རེད། ང་ཚོ་ཀོར་ཊི་ཀེ་སི་ཚང་མ་འགྲོ་ས་རེད། ང་ཧ་གོ་གི་ཡོད། But ང་ད་ང་ཉན་གི་མེད། གང་ལབ་ན། I have a right to speak the truth. ང་ཡིན་གཅིག་མིན་གཅིག་མི་ག་ཅིག་ཨམ་ཅོག་ལ་བླུགས་འདུག་ངའི་ག་ཅིག་ཕ་མ་གིས་འདི་བྱས་ཡོད་མ་རེད། འདི་བདེན་པ་མ་རེད། ཨ་ཅག་ཡུ་ཊུབ་ཨ་ཅག་འདི་གིས་གོང་ས་མཆོག་ག་ཅིག་སྐུ་པར་ལ་བལྟས་ནས་ཨ་ནི་མོ་ག་ཅིག་སི་ཊོ་རི་འདི་བདེན་པ་ཡིན་ལབ་ནས་ཨ་ནི་མོའི་མནའ་སྐྱེལ་འདུག་ར། འདི་བདེན་པ་མེད་ན་སྡིག་པ་བསགས་རེད། ང་ཚོ་བོད་པ་ལབ་འདི་ང་ཚོ་ལས་རྒྱུ་འབྲས་ལབ་འདི་དཔེ་བརྩི་དགོས་རེད། ཨ་ནི་འདི་མོ་སོ་སོ་ཧ་གོ་གི་རེད་ར། འདི་ག་ཅིག་སྐད་ཆ་མོའི་ལབ་རྒྱུ་དེ་ཚོ་བདེན་པ་རེད་མ་རེད་ལབ་ནས་མོ་སོ་སོ་ཧ་གོ་གི་རེད། ང་ཡིད་ཆེས་ཡོད། ང་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད། ཨ་ནི་ད་ཨ་ཅག་འདི་གི་ཡུ་ཊུབ་ཆེ་ནལ་ཡུ་ཊུབ་བི་ཌི་ཡོ་གཉིས་བཟོ་རྒྱུ་དེ་ནང་ལོགས་ལ་མོ་གི་ཨེ་ལི་གེ་ཤན་གསར་པ་ནས་དཔེ་མང་པོ་བཙུགས་ཤག་ཨ་ནི་བཙུགས་རྒྱུ་དེ་ཚོ་མོ་གི་ལོ་11་སྔོན་ལ་ཀོར་ཊི་དེ་ལ་ཅེས་མེན་ཤན་ཡོད་ལབ་ལབ་ཁོ་ར་མི་འདུག་ཨ་ནི་འོ་དེ་ད་ལྟ་ང་འོ་དེ་སྐོར་ལ་སྐད་ཆ་བཤད་ཀྱི། ད་ད་ལྟ་ཨེ་ལི་གེ་ཤན་འདི་ང་ལས་ཁོ་ར་ཚོར་གྱི་འདུག་ར། But I have to address it, you know. ད་ད་ལྟ་ཨེ་ལི་གེ་ཤན་ཕར་སི་ཊི་འདི་ག་རེ་འདུག་ལབ་ན། ངེད་ཀྱི་པཱ་ལགས་དང་མོ་ལ་བར་དུ་ལ་སྤུ་གུ་ཆགས་ཡོད་ན་མི་གཞན་པ་ག་ཅིག་རེད་ལབ་ནས་ཨ་ནི་ལབ་རོགས་བྱ་ཟེར་ནས་ལབ་ཀྱི་འདུག་ཟེར་ངེད་ཀྱི་པཱ་ལགས་ཀྱིས་ར། This is a very, very big allegation. ད་ལྟ་ངའི་ལག་པ་ལ་ཡོད་རྒྱུ་འདི་ཡ། འདི་recorded interview between YouTube ཨ་ཅག་ཨ་ནི་དམག་མི་རེད། This conversation ངས་ཚང་མ་ཀློག་ཡིན། མོས་ཐ་མ་གཅིག་གི་མེན་ཤན་བྱས་མི་འདུག This is a very big allegation. ཨ་ནི་མོས་ག་ནས་བཙུགས་ཡོད་མ་རེད། ཨེ་ལི་གེ་ཤན་གཉིས་པ་འདི་ག་རེ་འདུག་ལབ་ན། ང་ཚོ་ཚང་མ་ནང་མི་དེ་ཚུར་ཁེ་ན་ཌ་སླེབས་དུས་ག་ལ། ངའི་ག་ཅིག་ཨ་མ་ལགས་ག་ཅིག་རོགས་པ་ག་ཅིག་ནང་ལ་བསྡད་ནས་ཨ་ནི་མོ་ལ་མོ་རང་གཅིག་ལ་སི་པུན་བྱས་འདུག་ལབ་སོང་ར། ཨ་ནི་འོ་དེ་བདེན་པ་མ་རེད། གང་ཡིན་ལབ་ན་ང་ཚོ་དེ་ཚུར་ཊོ་རོན་ཊོ་ལ་དང་པོ་ཁེ་ན་ཌ་སླེབས་དུས་ག་ལ་ང་ཚོ་ཨ་མ་ལགས་ག་ཅིག་གྲོགས་མོ་ག་ཅིག་ནང་ལ་ཁ་ལག་ཟ་འགྲོ་རེད། ཨ་ནི་ཤར་རྒྱག་ང་ཚོ་ག་ཅིག་ཝེསི་ཊི་ལོ་ཇི་ཨ་པར་ཊི་མེན་ཊི་ལ་འགྲོ་རྒྱུ་རེད་ད། ཨ་ནི་འོ་དེ་ལ་ང་ཚོ་ཚང་མ་ཉལ་རྒྱུ་རེད། ཨེ་ལི་གེ་ཤན་གཞན་པ་དེ་ག་རེ་འདུག་ལབ་ན། མོ་གིས་ང་ཚོ་གི་whole family physically abuse བྱས་འདུག་ལབ་ཟེར་ར། མོ་གི་ཅིག་སྤུན་ཀྱག་ཆེ་དེ་ལ། This is not true because in the video I mentioned before, མོ་གི་ཨ་ཅག་ཆེ་དེ་ལ་ངེད་ཀྱི་ཨ་མ་ལགས་གཅིག་པུ་ལ་physical allegation རྡུང་གི་འདུག་ལབ་ནས་ཨེ་ལི་གེ་ཤན་བཙུགས་རྒྱུ་རེད། ངའི་ཨ་མ་ལགས་གཅིག་པུ་ལ་རེད། མོ་ད་ལྟ་whole family ག་ནས་ལབ་དགོས་རེད། ཨེ་ལི་གེ་ཤན་གཞན་པ་འདི་ག་རེ་འདུག་ལབ་ན། ང་དང་ངེད་ཀྱི་ཨ་ཅག་གིས་མོ་ལ་རྒྱུག་པ་མཉམ་དུ་གཞུ་གི་འདུག་ལབ་འདུག་ས། གཞུ་གི་ལབ་འདུག་ར། གཞུ་ལབ་ན། This is something I would never do. ང་ནེ་མ་ན་ཆུང་ཆུང་ཡོད། But ང་དེ་ནས་ཆུང་ཆུང་ད་ཡོད་མ་རེད། ང་ད་དུང་དྲན་པ་གསོས་འདུག This is something I would never ever do. I was born, ང་ཕྱི་རྒྱལ་ལ་དེ་ལ་སྐྱེས་སྐྱོ་ཡིན། I was born in Canada and violence is something that is not tolerant. I would never do something like that, neither my sister. The other allegation, དེ་ཚོ་ཚང་མ་ང་གད་མོ་ཤོར་བཅུག་འདུག་གང་ཡིན་ལབ་ན། This is so absurd, these allegations. Okay, anyways, allegations ད་last but not least དེ་ག་རེ་འདུག་ལབ་ན། ངེད་ཀྱི་ཨ་མ་ལགས་ཀྱིས་མོ་ལ་འབྲས་2 to 3 pounds force བྱས་ནས་ཟ་བཅུག་འདུག་ལབ་འདུག Does she know how much that is? Obviously ང་ཚོ་གསར་པ་སླེབས་དུས་ག་ལ་ང་ཚོ་ལ་པེ་ཤ་ཞེ་དྲག་ཡོད་མ་རེད། We didn't have a lot of money. ཨ་ནི་མོ་ལ་ཚང་མ་འབྲས་སྤྲད་ན་ཨ་ནི་ང་ཚོ་ག་རེ་ཟ་དགོས་རེད། Obviously ration ཚང་མ་རང་ལ་སྤྲད་བསྡད་ན་ཨ་ནི་ང་ཚོ་ལ་ག་རེ་ཟ་དགོས་རེད། འོ་དེ་གཅིག་བསམ་བློ་བཏང་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་sexual abuse ག་ཅིག་awareness དེ་ཤེས་ནས་བྱས་ནས་བི་ཌི་ཡོ་གཅིག་བཟོས་ན་འགྲིག་རེད། འོ་དེ་ནང་ལོགས་ལ་རང་ལ་ག་འདྲས་ཆགས་སོང་། ག་འདྲས་བྱུང་སོང་། རང་འདི་དཀའ་ངལ་འདི་ཆགས་ནས་ཨ་ནི་རང་ག་འདྲས་overcome བྱས་ཡིན། རང་ག་འདྲས་heal བྱས་ཡིན་ལབ་ནས་ལབ་རེད་མ་གཞི། བི་ཌི་ཡོ་གསུམ་བཞི་བཟོས་ནས་མི་ག་ཅིག་ནང་མི་གཅིག་ལ་སྡུག་ཅག་རྐྱང་རྐྱང་ལབ་ནས་སོ་སོ་ག་ཅིག་ཨ་མ་ལགས་ག་ཅིག་ཚ་biological mother ལ་སྡུག་ཅག་རྐྱང་རྐྱང་ལབ་ནས་འདི་awareness མ་རེད་ད། Awareness འདི་ག་རེ་ལབ་ན་མི་གཞན་པ་ལ་ཕན་ཐོགས་ཡ་ཆེད་དུ། རང་སོ་སོ་ག་ཅིག་མི་གཞན་པ་ལ་family གཅིག་ལ་སྡུག་ཅག་རྐྱང་རྐྱང་ལབ་ནས་འོ་འདི་awareness མ་རེད་ད། ཡང་YouTube ཨ་ཅག་འདི་གིས་ང་ཚོ་དེ་Toronto Canada ལ་སྤུན་ཀྱག་དཔེ་མང་པོ་ཡོད་རེད་ལབ་ནས་ལབ་ཡི་འདུག་ངའི་ག་ཅིག་པཱ་ལགས་ཀྱི་ཨ་མ་ངེད་ཀྱི་རྨོ་མོ་ག་ཅིག་ཕྱོགས་ནས་སྤུན་ཀྱག་གཅིག་ར་གཅིག་ཡོད་རེད་མ་གཞི། སྤུན་ཀྱག་དེ་ནས་མང་པོ་མེད་ད་ང་ཚོ་ལ། ངའི་ག་ཅིག་ཨ་མ་ག་ཅིག་ཕྱོགས་ནས་སྤུན་ཀྱག་གཅིག་ཡོད་མ་རེད། གང་ཡིན་ལབ་ན་ངའི་ག་ཅིག་ཨ་མ་orphan རེད། ཆུང་ཆུང་ནས་ཁོ་རང་ངའི་ག་ཅིག་ཕ་མ། ངའི་ག་ཅིག་ཨ་མ་ལགས་ག་ཅིག་ཕ་མ་མཐོང་ཁོ་རང་ཡོད་མ་རེད། ངའི་ཅིག་ཕ་མ་གཉིས་ལ་གྲོགས་མོ་གྲོགས་མོ་འཆམ་པོ་ནས་ཡོད་རེད་མ། ཞང་ཚོ་སྤུན་ཀྱག་ཅེས་ཞེ་དྲག་ཡོད་མ་རེད་ད་དེ་ལ། གཅིག་རང་གཅིག་དེ་ཡོད་རྒྱུ་དེ་རེད། འོ་དེ་ཅེས་གཞན་པ་ཡང་ཚོར་གཏོང་ན་མང་པོ་འགྲོ་མེད། འོ་དེ་བྱས་ནས་ཨ་ནི་ང་ཚོ་བོད་པ་འཛོམས་ས། བོད་པ་འཛོམས་ས་ལ་འགྲོ་ནས་ང་ཚོ་ག་ཅིག་family friends མཐོང་ནས་བྱས་ནས་ཨ་ནི་འཛོམས་འཛོམས་བྱས་ནས་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད། ང་ཚོ་དེ་བོད་པ་ཚོགས་པ་ལ་མ་འགྲོ་ན་ང་ཚོ་ག་པར་འགྲོ་རེད་གཞན་པ། ང་ཚོ་འགྲོ་ས་གཞན་པ་མེད། ད་ངེད་ཀྱི་བསམ་ཚུལ་ལ་ཨ་ཅག་གཉིས་དེ་ག་ནས་བོད་ཚུགས་འདུག་ལབ་ན། ད་ང་ད་ལྟ་ཊི་ནེ་ཇར་ར། ཨ་ནི་ཨ་ཅག་དེ་གཉིས་དེ་ད་བོད་འགྲོ་དེ་ག་ལ་ཨ་ནི་ཁོང་ཚོ་གཉིས་ངའི་ག་ཅིག་ལོ་ཟེར་འགྲོ་རེད། ཨ་ནི་ཁོང་ཚོ་མི་ཞིག་ང་ད་ལྟ་མཐོང་གི་འདུག་ར། ངའི་ཅིག་རོགས་པ་ཁ་ཤས་དཔེ་བྱས་ན་སའོ་ཐོ་ལ་འགྲོ་བ་དེ་ལ། ད་ལྟ་རང་དབང་ལུང་པ་སླེབས་ནས་ཨ་ནི་དུག་ལོག་འདྲ་མ་འདྲ་གོན་ཡ་ཡོད་རེད། ཨ་ནི་དཔེ་མང་པོ་དཔེ་མང་པོ་བྱས་རེད། ཨ་ནི་འཕྲོ་བརླག་འགྲོ་སྲིད་ཀྱི་རེད་རང་སྤུ་གུ་དེ་ཚོ། ཨ་ནི་འོ་དེ་བྱས་ནས་ཨ་ནི་ངེད་ཀྱི་ཕ་མ་ང་ད་ལྟ་སི་ཅུ་ཨེ་ཤན་དེ་ལྟ་དེ་ག་ལ་བསམ་བློ་བཏང་དེ་ག་ལ་ངའི་ཕ་མ་གིས་ཁོང་ཚོ་ལ་མ་འོངས་པ་ལ་གཅིག་པོ་ཡག་པོ་བྱུང་བ་དེ་ལ་ཨ་ནི་འོ་དེ་ཚང་མ་བྱས་ཤག་ད་for example ང་གཅིག་ལབ་ཡིན། For example གཅིག་དེ་ག་ལབ་ན་དེ་ད་ལྟ་ཡུ་ཊུབ་ཨ་ཅག་དེ་མོ་ལས་ཀ་བྱས་ནས་དགོང་དག་ལས་ཀ་བྱས་ནས་all night long མོ་ཆུ་ཚོད་4་པ་བར་དུ་ཕྱི་ལོགས་འཁྱམས་ནས་བསྡད་ཤག་ག་པར་འགྲོ་ཡིན་ན་ཧ་གོ་མ་སོང་། But མོ་གི་རོགས་པ་ཁ་ཤས་མཉམ་དུ་ད་ད་like ཡ་མ་སྐྱིད་པོ་བཏང་འགྲོ་འགྲོ་ཡིན་ས་ར། But obviously ངའི་ཕ་མ་སེམས་ཁྲལ་ཆགས་ཡི་ར། སེམས་ཁྲལ་ཆགས་ནས་བྱས་ནས་ཨ་ནི་ངེད་ཀྱི་ཕ་མ་གིས་ད་ད་ལྟ་ནས་ད་ད་རང་ཏིས་ཡག་ག་ཆགས་འདུག་ད་རང་ཨ་ནི་བྱས་ན་དཔེ་འཕྲོ་བརླག་འགྲོ་ཡི་རེད་ཟེར་ནས་ཨ་ནི་ངེད་ཀྱི་ཕ་མ་གིས་མོ་ཁོང་ཚོ་ལ་ཡག་པོ་བྱས་པ་དེ་ལ་ཁོང་ཚོ་གིས་སྡུག་ཅག་རེད་བསམ་གྱི་ཡོད་ས་ར། ད་གཞོན་གཞོན་དེ་ཚོ་ད་ག་དེང་སང་ག་རེ་ན་ཕ་མ་གིས་མི་རྒན་པ་དེ་ཚོ་ལ་དེ་ག་ལ་ད་རྟག་པར་ཞིག་ཨོ་པོ་སིཊ་རེད་བསམ་གྱི་འདུག་ཨ་ནི་འོ་དེ་བྱས་ནས་རེད། ངའི་བསམ་ཚུལ་འོ་དེ་རེད་བསམ་གྱི་འདུག་ར། སྐད་ཆ་གཞན་པ་དེ་ག་རེ་ལབ་ན། ངེད་ཀྱི་ད་འདི་ཚང་མ་ཚར་བ་དེ་ལ། ངེད་ཀྱི་པཱ་ལགས་དང་ངེད་ཀྱི་པཱ་ལགས་ང་དང་ངའི་ཨ་ཅག་མཉམ་དུ་བསྡད་བསྡད་བཅུག་རེད། Obviously ཁོང་ཚོ་གི་Canadian the officer དང་ཁོང་ཚོ་ཚང་མ་professional ར། They have years of experience. ཁོང་ཚོ་ངེད་ཀྱི་པཱ་ལགས་དེ་ནས་predator ཡིན་ན་ཨ་ནི་སུ་སུ་ང་blood relative མཉམ་དུ་ག་ནས་བཤད་རེད། འོ་དེ་དེ་བསམ་བློ་བཏང་རོགས་བྱས། ཨ་ནི་གཞན་པ་དེ་ག་རེ་ལབ་ན། དེང་སང་ག་ཅིག་དུས་ཚོད་ལ་མི་དེ་ཚོ་ཧམ་པ་ཚ་བོ་ཡོད་རེད། ཨ་ནི་སོ་སོ་ལ་ཡག་པོ་ཡོང་ན་མི་གཞན་པ་ལ་གནོད་སྐྱེལ་ནས་ཡོད་ན་ཨ་ནི་ཁོང་ཚོ་གིས་བསམ་བློ་བཏང་གི་མ་རེད་ར། རང་ཨ་ནི་སོ་སོ་ལ་ཡག་པོ་བྱུང་བ་དེ་ལ་ཨ་ནི་གཅིག་པུ་འོ་དེ་བསམ་བློ་བཏང་གི་རེད། མི་གཞན་པ་ལ་གནོད་སྐྱེལ་བ་དེ་ལ་བསམ་བློ་བཏང་གི་མ་རེད། ད་འདི་ག་ཅིག་སྐད་ཆ་དེ་ངས་ག་ཅིག་family ལ་དཔེ་དཔེ་མང་པོ་དཔེ་མང་པོ། ང་ཕ་མ་ཐུག་ཡ་ཁོ་རང་ར་མ་སོང་ར། ངའི་ཕ་མ་ཐུག་ཡ་ཁོ་རང་ར་མ་སོང་། ང་ཆུང་ཆུང་ནས་ཁོ་རང་ང་དྲན་པ་གསོ་གི་འདུག་ར། ང་ཆུང་ཆུང་ནས་ཕ་མ་ཀོར་ཊི་ལ་འགྲོ་དུས་ག་ལ་ང་འཛིན་གྲྭ་ལ་སྨོན་ལམ། ང་དྲན་པ་གསོ་གི་འདུག་ར། ང་འཛིན་གྲྭ་ལ་ཡོད་དུས་ག་ལ་ངའི་ཕ་མ་ལ་རྟག་པར་ཞིག་ཀོར་ཊི་ཡོད་དུས་ག་ལ་ང་སྨོན་ལམ་རྒྱག་ཡོད་ར། ང་ཕ་མ་མཉམ་དུ་བདེ་བ་ཤོག་ང་ཚོ་ཚང་མ་མཉམ་དུ་བསྡད་བཅུག་རེད་ལབ་ནས་ང་སྨོན་ལམ་རྒྱག་ཡོད། ང་ད་དུང་དྲན་པ་གསོ་གི་འདུག་ད་དགོངས་དག་འདི་དཀའ་ངལ་འདི་ངེད་ཀྱི་ཕ་མ་ལ་ངེད་ཀྱི་ནང་མི་ཁོ་རང་ལ་དཔེ་དཀའ་ངལ་སྤྲད་ཡོད་རེད། ཨ་ནི་ང་childhood ཁོ་ན། ང་ཚོ་འདི་ཆ་ལ་life ཡག་པོ་ཆགས་རེད་བསམ་ཤག But ཨ་ཅག་འདི་ཧེ་ངེ་ད་ང་སྐྱིད་པ་ཡོང་འདི་ག་ལ་ཨ་ཅག་འདི་གི་YouTube video བཟོ་ནི་ཨ་ནི་ཧེ་ངེ་ངེ་ག་ཅི་ཕ་མ་ལ་སྡུག་ཅག་བཟོ་ཡ་དེ་གཅིག་པུ་བཟོ་འདི་འདུག་ཨ་ནི་སྐད་ཆ་གཞན་པ་ལབ་མེད། ཨ་ནི་མི་གཞན་པ་དེ་ཚོ་ལ་སྐུ་མཁྱེན་སྐུ་མཁྱེན་གཟབ་གཟབ་བྱེད་རོགས་བྱེད། སུ་ཡིན་ནའི་རྡོ་ཁ་སྤྲད་རྡོ་ཁ་སྤྲད་betray བྱས་ཡོད་རེད་ར། ཨ་ནི་འདི་ཐ་ན་ངས་ག་ཅི་ ང་ཚོ་ད་འདི་ལོ་ལྔ་དྲུག་ནས་བྱས་ནས་ད་ལྟ་བར་དུ། ད་ཀེས་འདི་ཚར་འདི་ག་ལ་ངས་ད་པུ་ར་ཚར་རེད་བསམ་ཤག་ད་ང་ཚོ་ལའིཕ། ཨ་ཅག་གཉིས་འདི་ང་ཆུང་ཆུང་ཡོད་དུས་སྐབས་སུ་དཔེ་བྱམས་པོ་བྱེད་པ་དེ་ལ་ང་དྲན་པ་གསོ་ཡི་འདུག་ཨ་ནི་ང་ད་དུང་དཔེ་བརྩེ་བ་ཡོད། ང་ཚོ་ནང་མི་ཚང་མ་ད་དུང་རང་ཚོ་གཉིས་ལ་དཔེ་བརྩེ་བ་ཡོད། ཨ་ནི་ཨ་ཅག་གཉིས་འདི་ད་དུང་ལྟ་བསྡད་ཡོད་ན། We forgive you. རང་ཚོ་གཉིས་ལ་མ་འོངས་པ་ལ་ཡག་པོ་བྱུང་བ་དེ་ལ་ང་ཚོ་ད་དུང་སྨོན་ལམ་རྒྱག་ཡིན། མི་མང་ཚོ་གཟིགས་མཁན་ཚང་མ་ལ་སྐུ་མཁྱེན་སྐུ་མཁྱེན། ང་ཚོ་ག་ཅིག་ནང་མི་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ།